སྤྱན་གཟིགས་ཅན་གཟིགས་གནང་མཁན་གྱི་སྐུ་མགྲོན་ལྷན་རྒྱས་སྐུ་ཁམས་བཟང་། དགོང་བདེ་ལེགས་ཞུ་གི་ཡིན། དེ་རིང་སླར་ཡང་ལྷན་རྒྱས་དང་མཉམ་དུ་ཡང་ཅིག་འདྲ་མི་འདྲ་ཞུ་འདོད་བྱུང་སོང་། འདི་ག་རེ་ཟེར་ན་དེང་དུས་སྤྱི་ཚོགས་སྒང་ལ་ཡ། ག་ལབ་དགོས་རེད་ཟེར་ན་ང་རང་ཚོ་སྐུ་ཞབས་ལགས་ཀྱི་གཞས་དང་ཨ་ནེ་ལགས་ཀྱི་ཞབས་བྲོ་གི་དོན་དུ། ཁྱེད་རང་ཚོ་འདྲ་ད་འདིར་གྲོང་ཁྱེར་དེ་འདྲའི་ནང་སླེབས་དུས་ཙམ་པ། ཨ་ནི་ཞལ་ལག་མཆོད་དུས་ཙམ་པ་ཤ་ཚལ་དེ་འདྲའི་བསྒྲིགས་བྱས་མཆོད་བྱས་བཞུགས་ཡག་འདི་གི་པར་དེ་འདྲའི་རྒྱབ། ཨ་ནི་དེ་འདྲའི་བརྙན་དེ་འདྲའི་ཕབ་བྱས་ཨ་ནི་ག་རེ་ཟེར་ན། འདི་ནང་ལ་བསྐུར་འདུག་ཨ། ང་རང་ཚོའི་གི་ག་ལབ་དགོས་རེད། དྲ་ཐོག་ལ་ཡ་བསྐུར་འདུག་ཨ། དེ་ཡིན་དུས་ཙམ་པ། མི་མང་པོ་ཅིག་དངོས་གནས་བྱས་ན་ང་རང་ཚོ། མི་ལུས་འདིའི་སྒང་ལ་ཡ་སྐྱེ་བ་ལེན་པའི་གཞུག་གུ་ཡ་ཚང་མ་ལ་ཡ་སོ་སོ་ཡ་སྐྱིད་པོ་བྱེད་ཡ་དབང་ཆ་དང་དགའ་པོ་བྱེད་ཡ་གི་དབང་ཆ་འདི་ཚང་མ་ལ་ཡོད་རེད། ད་ཡིན་པའི་ནས་ལས་དེ་འདྲས་ལག་པ་བསྡད་མ་ཚུགས་བྱས་བྱས་དྲ་ཐོག་སྒང་ལ་ཡ་རྩ་བ་ཉིད་ནས་བསྐུར་རྒྱུ་མི་འདུག་བསམ་གི་ངས་བྱས་ན། དེ་འདྲས་བསྐུར་སོང་ན་སྤྱི་ཚོགས་འདི་སྒང་མི་སྣ་མིན་སྣ་ཚོགས་ཡོད་ཙང་ཁ་བཏང་མཁན་ག་ཚོད་འདུག་ད། ངས་ནི་ཕྱོགས་གཏོགས་ཁར་མཐོང་ཞིག་ད་དེ་མ་ཁ་བཏང་མཁན་ཁོ་ར། ཅི་ཅི་མ་མ་ཅི་ཤ་ཁོང་ཚོས་མོ་ཊ་ས་ཞིག་ཉོས་ཅིག་སྐྱིད་པོ་སྐྱོ་ཅེ་ཁ་ལག་ཡིན་ན་ཅི་རྒྱ་སེ་ལེའུ་18་སེ་སྐྱིད་པོ་བྱེད་གཞས་དང་སྐྱོ་ལབ་གི་འདུག་ཨ། དངོས་འབྲེལ་བྱས་ན་ལ་བྱེད་ཡ་དབང་ཆ་ད་ཡོད་རེད་པ། ད་ཡིན་ནའི་མི་སོ་སོའི་བསམ་སྟངས་དང་མ་འདྲ་ས་དེ་གི་དེ་འདྲས་བྱས་སོང་ན་ང་རང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་དངོས་གནས་མི་དེ་གས་ཀྱི་ཉེས་པ་ག་ཚོད་བསགས་རེད། སྐུ་ཞབས་དེ་ཚོས་ཟེར་རེད། ཨ་ནེ་དེ་ཚོས་ཟེར་རེད་པ། དགེ་འདུན་ལ་སྐུར་བ་བཏབ་པའི་ཉེས་པ་དེ་ད་ག་བྱུང་སོང་ཨ། དེ་ཚོས་བྱས་པ་ཅིག་གིས་ཅིག་ཚང་མ་ལོག་ཡ་མཉམ་དུ་བཅུག་ཡོང་གི་འདུག་ཨ། བྱས་ཙང་དེ་ཡིན་དུས་གཅིག་བྱས་ན་དེའི་ནང་ལ་འཁྲབ་མཁན་དེ་གས་ད་གཅིག་བྱེད་མཁན་དེ་ཚོ་ཞིག་ད་གཅིག་བྱས་ན་ཡིན་གྱི་མ་རེད། རྩ་དོན་ལས་ཀ་ཁྱད་མཚར་འདྲ་ཅིག་འགྱོ་འདྲ་པར་གྱི་ཁ་ཤས་ད་ཁོ་རང་ཚོ་སྐྱིད་པོ་བྱས་གླིང་ག་བཏང་བྱས་བྱས་ཁྱེད་རང་ཚོ་སྐྱིད་པོ་གནང་ས་གནང་བ་རེད་པ། ད་དེ་ཡིན་ནའི་ལས་དྲ་ཐོག་ལ་བསྐུར་དགོས་ཡག་གི་ངེས་པ་དེ་ཡོད་མ་རེད། སྐྱ་ཆས་གོན་ཆས་འདྲ་བཏང་གི་ཡོད་ནའི་སྐྱོན་མི་འདུག་ཨ། གྲྭ་ཆས་གོན་ཆས་འདྲ་ཞིག་ཡིན་པ་ཡིན་ན་རྩ་དོན་ཉིད་ནས་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ངས་དེ་འདྲ་མ་ཨ་འདྲ་མང་པོ་ཞེ་པོ་ཅིག་མཐོང་བྱུང་། དྲ་ཐོག་སྒང་ལ་མཐོང་བྱས་ད་འདུག་སེ་ངས་བལྟས་ན་ད་གལ་མི་འདུག་ང་རང་ད་བསམ་བློའི་ལས་འདྲ་བཏང་གི་མེད་ལ་གལ་མི་འདུག་དེ་ལས་ཡིན་ནའི་དེ་གས་ལ་མར་ཅིག་བལྟས་པ་རེད་པ། འོ་དེ་ནས་མར་ཅིག་བལྟས་པ་རེད་པ། ལྟ་དུས་ཙམ་པ་ག་རེ་བ་རེད་ཟེར་ན། རྦད་དེ་དེ་རེད་ད། ད་མི་ཁ་ཤས་ནི་ཡང་ང་ཚོ་འདྲ་པོ་འདྲ་པོ་བྱས་བྱས་གལ་སངས་པོ་ཡོད་མ་རེད། ད་ཡིན་ནའི་ལས་མི་མང་པོ་ཅིག་གིས་ད་ག་ཅིག་བར་ཞེ་སྡང་ལངས་གི་ཡོད་ན་ང་རྒྱལ་ལངས་གི་ཡོད་ན་ཕྲག་དོག་ལངས་གི་ཡོད་ན་མི་ད་བས་སྐུ་ཞབས་ལགས་ལ་དངུལ་ཞེ་པོ་ཅིག་བས་དངུལ་གྱི་ནང་ལ་ག་རེ་ཅིག་ཅིག་མ་མ་ཅིག་བྱས་པ་རེད་ཟེར་འདྲ་ཅིག་རྒྱབ་ཅིག་ལབ་ཡ་འདྲ་ད་ནི་ད་ག་ད་འོ་དེ་ནི་མ་སྐུར་བ་ཞིག་ད་ནི་ཚད་ལས་འདས་པ་དེ་འདྲ་ལྟ་གི་འདུག་ཨ། ད་དེ་འདྲ་སུ་དེ་ཚོ་སྐུ་ཞབས་དེ་ཚོ་ཟེར་འདི་ཨ་ནེ་དེ་ཚོ་ཟེར་འདི་ལབ་ཡིན་ན་ནི། ཁྱེད་རང་ཚོ་བྱས་ན་དེ་ཉེས་པ་ག་འདྲ་ཞིག་བསགས་ཀྱི་ཡོད་རེད། བྱས་ཙང་དེ་ཚོ་བསམ་བློ་ཕྱོགས་ཡོངས་ནས་བཏང་བསམ་བློ་རྒྱ་ཆེན་པོ་བཏང་བྱས་ནི་ཕྱག་ལས་གནང་བ་ཡིན་ན་ཡག་པོ་ཡོང་ས་རེད་ཤག་བསམ་ས་རེད་འདུག་གཅིག་བྱས་ན་ངས་ལབ་སྟངས་ནོར་ཡོད་ཀྱི་རེད་ལས་ང་རའི་བསམ་ཚུལ་ཙམ་ཅིག་ཡིན། ཐུགས་རྗེ་གནང་ཞུ་གི་ཡིན། དཔེར་ན་ཆ་བཞག་ན་ང་ཚོ་སྨན་པ་ཞིག་ཡིན་པ་ཡིན་ནའི་ལས། སྨན་པའི་དུག་ལོག་དེ་གོན་བྱས་ཡང་གང་བྱུང་མང་བྱུང་བྱས་བྱས་པར་བཅད་རྒྱག་གི་མ་རེད། འདི་ད་ཆ་ཆ་རྐྱང་རེད། ཆོས་གོས་ན་བཟའ་གོན་བྱས་པར་གང་བྱུང་མང་བྱུང་རྩ་དོན་ཉིད་ནས་སྐྱོན་གནང་རྒྱུ་མི་འདུག་ཐུགས་རྗེ་གནང་།